ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ཁ་སང་ང་ཚོ་སྤྱོད་འཇུག་གི་མཚམས་འདྲ་བོ་དེ་དེ་ལ་སླེབས་བསྡད་ཡོད། དེའི་ཚིགས་བཅད་དེ་ཚར་བ་བྱས། ད་ད་ལྟ་ཚིགས་བཅད་གསར་པ་དེ་དེ་སླེབས་བསྡད་ཡོད། ཨ་ནི་བདུན་ཕྲག་སྔ་མ་དེ་ལ་སྤྱོད་འཇུག་ང་ཚར་གཅིག་མ་གཏོགས་ཡུ་ཊུབ་བཟོ་ཡས་ཀྱི་གོ་སྐབས་དེ་བྱུང་མ་སོང་། ཡང་རྒྱུ་མཚན་ག་རེ་ཟེར་ན། ང་བདུན་ཕྲག་སྔ་མ་དེ་ཏོག་ཙམ་བྲེལ་བ་ཚ་པོ་འདྲ་བྱུང་སོང་། ཕར་ཚུར་མང་པོ་ར་ཞིག་འགྲོ་དགོས་ར་ཆགས་སོང་། ཨ་ནི་དེ་འདྲ་ཡིན་དུས་ཡང་དེ་སྤྱོད་འཇུག་དེ་མར་བཤད། ད་དེ་འདྲའི་གི་གོ་སྐབས་འདྲ་བོ་དེ་བྱུང་མ་སོང་། ཨ་ནི་དགོངས་འགལ་མེད་པ་བྱེད་ཅེས་ཞུ་ཡ་ཡིན། ཚང་མ་ལོ་ལ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཡང་དེ་མར་མུ་མཐུད་ནས་ཉན་ཡ་གི་འདོད་པ་ཟེར་བ་རེད། དེ་འདྲའི་ཅིག་བོད་སྐད་ད་ངས་དེ་སྤྱོད་འཇུག་དེ་མར་ཅིག་སློབ་ཁྲིད་བྱེད་ཀྱི་རེད། དེ་ཡུ་ཊུབ་ནང་བཅུག་གི་རེད་བསམ་ནས་སྒུག་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ག་ཟེར་བ་རེད། དེ་ག་ལ་སྒུག་ཡུན་རིང་བ་བཟོ་འདྲ་ཆགས་སོང་། དེ་འདྲ་ཡིན་དུས་ཚང་མ་ལོ་ལ་དགོངས་དག་བྱས་ནས་ཞུ་ཡ་ཡིན། ད་དེ་རིང་ང་དེ་མར་ཁ་ཐུག་མར་ཞུས་བཞག་ཡིན། བདག་ཉིད་ཀྱིས་ནི་ཟས་ཟོས་ནས། ལས་ལ་རེ་བ་མི་ཆུང་ཞིང་། དེ་བས་ཇི་ལྟར་ཆུང་ངུ་ན། ཆུང་ངུ་ན་ཟེར། ཆུང་དུས་མ་རེད། ཆུང་ངུ་ན་ཟེར། ཆུང་དུ་ན་ཟེར་བྲིས་འདུག་ཨང་། ཆུང་ངུ་ན་རེད། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་ཟེར། ད་འདྲེ་ལ་ཟེར་བྲིས་འདུག་འདྲེ་མ་རེད། འགྲོ་ལ་བསྲུང་སེམས་དང་སྙིང་རྗེའི་སེམས་ནི་བསྒོམ་པར་བྱ་ཟེར། ད་འདི་སྔོན་མ་སྤྱོད་འཇུག་གི་ཀློག་དེབ་དེ་ངས་འདི་བེད་སྤྱོད་བཏང་ཡ་དེ་མཚམས་རེ་ང་ནོར་ཞིག་བསམ་ས་དྲན་གྱི་འདུག་གང་ཡིན་ཟེར་ན་འདི་ནང་ལོགས་ལ་དག་ཆ་ནོར་བ་དེ་ཧ་ཅང་མང་པོ་ཡོང་གི་འདུག་ད་ཡིན་ནའི་ང་ཚོ་གོ་དོན་ནི་དེའི་དཔེ་ཆ་དེ་བེད་སྤྱོད་བཏང་ཟིན་པ་ཡིན་ཙང་ནི་ཐབས་ཤེས་འདྲ་ཞིག་མི་འདུག་ད་ད་ག་རང་བེད་སྤྱོད་བཏང་རྒྱུ་ཡིན། བདག་ཉིད་ཀྱང་ནི་ཟས་ཟོས་ནས། སོ་སོའི་གི་ཁ་ལག་ཟ་ནས་ཟེར་བ་ར། ཟས་ཟོས་པ་ཟེར་ན་ཁ་ལག་སོ་སོ་བདག་ཉིད་ཀྱང་ནི། བདག་ཉིད་ཀྱིས་ནི། བདག་ཉིད་ཀྱིས་ནི་སོ་སོའི་གི་ཨ་ནི་ཟས་ཟ་ནས། ཁ་ལག་ཟ་ནས། ལས་ལ་རེ་བ་མི་ཆུང་ཞིང་། ད་སོ་སོའི་ཁ་ལག་ཟ་ནས། ཨ་ནི་དེའི་འབྲས་བུ་དེ་ལ་ཨ་ནི་སོ་སོ་ལ་ཡང་ཁ་ལག་ཟ་བའི་གི་རྔན་པ་འདྲ་བོ་ཅིག་དང་། ཁ་ལག་ཟ་བ་དེ་ཡང་འབྲས་བུ་ཅིག་རག་གི་རེད་བསམ་ནས། དེ་ནི་རྔན་པ་འདྲ་བོ་ཅིག་རག་གི་རེད་བསམ་ནས་རེ་བ་ར་ཞིག་བྱེད་ཀྱི་མ་རེད། ནམ་རྒྱུན་ང་ཚོའི་ཅིག་ག་ལབ་རེད། ག་ལབ་རེད། ང་ཚོ་གི་མི་གཅིག་ལ་ཕར་རོགས་པ་རེ་བྱེད་ན། ཨ་ནི་འདིའི་གི་རེ་བ་འདྲ་བོ་དེ་མ་འོངས་པ་ལ་ལན་འདྲ་བོ་ཅིག་རེ་བའི་གི་ལན་འདྲ་བོ་དེ་ལ་ཡ་མ་འོངས་པ་ཁོས་ང་ལ་ཚུར་ཡག་པོ་བྱེད་ཀྱི་རེད་བསམ་དེ་འདྲའི་གི་བསམ་བཏང་ཡོང་ཆོག་གི་རེད་བ། ཡིན་ན་ཡང་སོ་སོའི་ཁ་ལག་ཟ་བ་དེ་ལ་མི་གཅིག་ལ་ཁྱེད་རང་གི་ཁ་ལག་སྟེར་བ་ཡིན་ན། ཁ་ལག་སྟེར་བ་དེ་གི་ཨ་ནི་ཡག་པོ་བྱས་པ་དེ་གི་མ་འོངས་པ་སོ་སོ་ལ་ཡག་པོ་བྱེད་ཀྱི་རེད་བསམ་གྱི་རེད་མ་གཏོགས། སོ་སོས་སོ་སོའི་ལུས་པོ་ལ་ཁ་ལག་སྤྲད་པ་དེ་ལ་ཨ་ནི་མ་འོངས་པ་ལ་སོ་སོ་ཡག་པོ་ཡོང་གི་རེད་ལ་རེ་བ་འདྲ་བོ་ཅིག་བྱེད་ཀྱི་མ་རེད། སོ་སོའི་ཁ་ལག་ཟ་བ་དེ་ལ་སོ་སོས་རེ་བ་བྱེད་ཀྱི་མ་རེད་བ། དཔེ་འདི་ནང་བཞིན་ཡིན་ཟེར་བ། དེ་བཞིན་ཨ་ནི་དེ་མི་ཆུང་བ་ནང་བཞིན་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཨ་ནི་སེམས་ཅན་གཞན་ལ་ཡང་རོགས་པ་བྱེད་པ་དེ་སོ་སོའི་ལུས་ལ་ཟས་ཟ་བ་ནང་བཞིན་རེད་ཟེར། སོ་སོའི་གི་ལུས་ལ་ཟས་ཟ་བ་དེ་སོ་སོའི་གི་དེ་ལ་ཡང་ཅིག་ཧ་ལས་ལས་འདྲ་བོ་ཅིག་ངོ་མཚར་ཆེན་པོ་བྱེད་ཡ་འདྲ་བོ་དེ་འདྲ་དང་། ཨ་ནི་དེ་ལ་ཡང་ཅིག་ག་ལབ་རེད། ང་རྒྱལ་བྱེད་ཡ་དེ་འདྲ་གལ་ཆེ་གི་མ་རེད་བ། དཔེ་འདི་ནང་བཞིན་བྱང་ཆུབ་སེམས་དཔའ་ཚོ་གིས་སེམས་ཅན་ལ་ཡང་རོགས་པ་བྱེད་ཡ་དེ་དེ་ལ་ཧ་ལས་ལས་བྱེད་ཀྱི་མ་རེད་ལ། སེམས་ཅན་ལ་རོགས་པ་བྱེད་པ་དེ་གི་འབྲས་བུ་དེ་ལ་སོ་སོ་ལ་མ་འོངས་པ་ཅིག་དེ་ནས་སེམས་ཅན་གྱི་ཚུར་སོ་སོ་ལ་ཡང་བཀའ་དྲིན་འདྲ་བོ་ཅིག་བསྐྱང་གི་རེད་བསམ་པའི་རེ་བ་བྱེད་ཡ་དེ་འདྲ་གང་ཡང་བྱེད་ཀྱི་མ་རེད་གསུངས་པ་དང་། བྱས་ཙང་ངོ་མཚར་དང་ནི་རློམ་སེམས་མེད་ཟེར་ཡ་དེ་ཁ་སང་ང་ཚོ་ཚིག་ཅིག་སྤྲོ་སོང་། འོ་དེ་ད་དེ་རེད་ཞུ་ཡ་ཡིན། བྱས་ཙང་ད་དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་བསྒོམ་པར་བྱ་ཟེར། བྱས་ཙང་དེ་འདྲ་ཡིན་ཙང་ཁ་སོ་རེད། འགྲོ་ལ་ཟེར་བ་ཁ་སོ་རེད། དེ་བས་དེ་འདྲ་ཡིན་ཙང་ཇི་ལྟར་ཨ་ནི་ཆུང་ངུ་ན་ཟེར་ཏེ། ཆུང་ངུ་ཟེར་ན་ང་རང་ཚོ་ལ་ཡ་དཀའ་ཆེན་པོ་དང་ཨ་ཅང་ཅང་། སྡུག་བསྔལ་ཆེན་པོ་དང་གནོད་པ་ཆེན་པོ་ལ་སོགས་པ་འདི་ཚོ་ཨ་ཅང་ཅང་སྟེ། གནོད་བྱེད་ཆུང་ངུ། གནོད་པ་ཆུང་ཆུང་དང་སྡུག་བསྔལ་ཆུང་ངུ། ཐ་ན་ཡན་ཆད་ཀྱི་མི་གི་ཚིག་ངན་པ་བཤད་ཡས་ཀྱི་སྐད་ཆ་ཚིག་མི་སྙན་པ་བཤད་ཡས་ཀྱི་ཚིག་ངན་པ་གི་སྡུག་བསྔལ་ཆུང་ཆུང་དེ་ལས་ཀྱང་ཨ་ནི་སོ་སོ་ག་དུས་ཡིན་ན་སོ་སོ་ལ་སྡུག་བསྔལ་ཆུང་ཆུང་དེ་འདྲའི་མི་ཡི་ཚིག་ངན་པ་བཤད་པའི་སྡུག་བསྔལ་ཆུང་ཆུང་ཡིན་ན་ཡང་མ་བྱུང་ན་བསམ་གྱི་རེད་ང་ཚང་མ། དེ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་སྡུག་བསྔལ་ཆུང་ཆུང་ཅིག་ཆེན་པོ་དང་ཨ་ཅང་ཅང་དེ་ཆེན་པོ་ ཚིག་ངན་པ་གཞན་གྱི་ཚིག་ངན་པ་བརྗོད་ཡས་ཀྱི་སྡུག་བསྔལ་ལ་སོགས་པ་དེ་འདྲ་མ་ཡོང་ན་བསམ་ནས་སེམས་ཅན་གཞན་ལ་སྡུག་བསྔལ་མ་བྱུང་རོགས་ན་སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དེ་ནས་ཁ་བྲལ་ན་བསམ་པའི་གི་སྙིང་རྗེ་གི་སེམས་འདི་ཨ་ནི་ཡོང་གི་རེད། ད་གོམས་པའི་དབང་གིས་འདུག་སེ་ཡོང་གི་རེད་ཟེར་ད། བྱས་ཙང་མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡིན་ན་ཡང་སྡུག་བསྔལ་ཆེན་པོ་དང་ཨ་ཅང་ཅང་དེ་སྡུག་བསྔལ་ཆུང་ཆུང་ལས་ཀྱང་བསྲུང་བའི་སེམས་པ། སྡུག་བསྔལ་ཆུང་ཆུང་དེ་ནས་སྐྱབས་ཡ་དང་དེ་ཁ་ས་རོགས་པ་བྱེད་ཡ་དང་སྐྱབས་ཡ་དང་དེ་ལས་བསྲུང་ཡ་གི་སེམས་འདི་ཨ་ནི་སྙིང་རྗེ་གི་སེམས་འདི་ཨ་ནི་གོམས་པ་རེད། གོམས་ཁ་ས་བ་རེད། ཡོང་གི་རེད། དེ་ཙང་དེ་འདྲ་ཡོང་གི་ཡོད་པ་ཙང་ང་རང་ཚོའི་ངོས་ནས་སྒོམ་དགོས་ཀྱི་རེད། མ་འོངས་པ་ལ་གོམས་པར་བྱ་དགོས་ཀྱི་རེད་ཅེས་གསུངས་པ་རེད། ད་གོམས་པར་བྱེད་དགོས་པའི་གི་ཨ་ནི་རྒྱུ་མཚན་འདྲ་བོ་གཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་ན། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པ་སེལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས་ཞེས་གསུངས་པ་རེད། བྱས་ཙང་ད་འདི་ཡོང་གི་ཡོད་པའི་རྒྱུ་མཚན་དེ་འཕགས་པ་སྤྱན་རས་གཟིགས་ལ་དཔེ་བཞག་འདུག་མགོན་པོ་སྤྱན་རས་གཟིགས་ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་དངོས་ཨ་ནི་ག་རེ་ཟེར་སེམས་ཅན་ལ་ཡང་སྙིང་རྗེ་ཤུགས་ཆེན་པོ་དང་། འཕགས་པ་སྤྱན་རས་གཟིགས་ང་ཚོ་ནམ་རྒྱུན་སྙིང་རྗེ་གི་ལྷ་ཡིན་ཟེར་གྱི་རེད། ལྷག་པར་དུ་ཀྱང་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ལྷག་པའི་ལྷ་ཡིན་ཟེར་གྱི་རེད་བ། བྱས་ཙང་སྙིང་རྗེ་ཆེན་པོའི་གི་ཨ་ནི་འགྲོ་བ་ལ་ཡ་འགྲོ་བ་སེམས་ཅན་ལ་ཡ་སྡུག་བསྔལ་ཆེན་པོ་གིས་མནར་བ་ལ་ཡ་ཨ་ནི་ག་ལབ་དགོས་རེད། སེམས་ཀྱིས་མ་བཟོད་པ་མ་ཟད་སྡུག་བསྔལ་ཆུང་ཆུང་ཡིན་ན་ཡང་ཨ་ནི་མ་ཡོང་བ་ཤོག་ངའི་གི་མིང་ལབ་དགོས་རེད། འཕགས་པ་སྤྱན་རས་གཟིགས་ཁོ་རང་གི་མཚན་འདི་སྨོས་པ་ཙམ་གྱིས་མཚན་འདི་བགྲངས་པ་ཙམ་གྱིས་ཨ་ནི་སེམས་ཅན་ཨ་ནི་འཁོར་བའི་གི་ཨ་ནི་ག་ལབ་དགོས་རེད། ཅིག་བག་ཚ་བའི་འཇིགས་པ་ལ་སོགས་པའི་སྡུག་བསྔལ་འདི་ནས་ཐར་བར་གྱུར་ཅིག་ཟེར་དེ་འདྲའི་གི་འཕགས་པ་སྤྱན་རས་གཟིགས་ཀྱི་སྨོན་ལམ་སེམས་ཅན་ལ་ཡང་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེ་བའི་དབང་གིས་སྨོན་ལམ་དེ་འདྲ་བརྒྱབ་ཡོད་རེད། དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཟེར་བ་ང་ཚོ་མཚན་སྔགས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ར་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བགྲངས་པ་ཙམ་གྱིས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་དེ་བགྲངས་པ་ཙམ་གྱིས་ཨ་ནི་སེམས་ཅན་དེ་གའི་དེ་ཨ་ནི་སྤྱིར་བཏང་ནས་དགེ་བ་རླབས་ཆེན་པོ་བསགས་ཡ་དང་ཨ་ནི་སྡུག་བསྔལ་མང་པོ་ཅིག་ནས་ང་རང་ཚོ་དཀའ་ངལ་དང་སྡུག་བསྔལ་ཆེན་པོ་ཡོང་བའི་སྐབས་ལ་འཕགས་པ་སྤྱན་རས་གཟིགས་ལ་ཡ་ཨ་ནི་བླ་མ་དང་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བལྟ་ནས་གསོལ་བ་བཏབ་ནས་མ་ཎི་བགྲང་གི་ཡིན་ན་ཨ་ནི་སྡུག་བསྔལ་དང་དཀའ་ངལ་མང་པོ་ནས་ཐར་འགྲོ་ཡ་འོ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་ཡ་དེ་ག་རེ་བྱས་ནས་ཡོང་བ་རེད་ལབ་ན་འཕགས་པ་སྤྱན་རས་གཟིགས་ཀྱི་སྔོན་ཨ་ནི་ཅིག་ག་ལབ་དགོས་རེད། རྒྱུ་འབྲས་མན་ངག་བདུན་ཟེར་ན་འདྲ་འདུག་བདག་གཞན་མཉམ་བརྗེ་ཟེར་ན་འདྲ་འདུག་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རྒྱུན་རིང་པོ་སྒོམ། ཨ་ནི་སེམས་ཅན་ལ་བྱམས་པ་དང་བརྩེ་བ་སྙིང་རྗེ་ཤུགས་ཆེན་པོ་སྐྱེས་ནས་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས་ནས་སེམས་ཅན་གྱི་སྡུག་བསྔལ་ཆེན་པོ་ལ་བཟོད་མ་ཐུབ་པ་མ་ཟད་སྡུག་བསྔལ་ཆུང་ཆུང་ཅིག་བྱུང་བ་ཡིན་ན་དེ་ལ་ཡང་ཨ་ནི་བཟོད་མ་ཐུབ་པའི་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ངའི་གི་མིང་ད་ང་ལ་བསམ་བློ་འཁོར་བ་དང་ངའི་གི་མིང་མཚན་སྔགས་དེ་བགྲང་བ་ཙམ་གྱིས་ཨ་ནི་འཁོར་གྱི་ཨ་ནི་ག་ལབ་དགོས་རེད། འཇིགས་པ། ཅིག་འཁོར་བ་ནང་ལོགས་ལ་ཡ་འཇིགས་པ་ཨ་ནི་ག་རེ་ཡོད་ན་འཇིགས་པ་འདི་གའི་ཐམས་ཅད་ཕར་སེལ་ཐུབ་པ་ཅིག་ཡོང་བ་ཤོག་དེ་འདྲའི་འཕགས་པ་སྤྱན་རས་གཟིགས་ཀྱི་སྨོན་ལམ་ཡང་ཡང་ཅིག་བརྒྱབ་ཡོད་པ་ཡིན་ཙང་ཨ་ནི་ད་ལྟ་ང་རང་ཚོ་མ་ཎི་བགྲང་ཡ་ལ་སོགས་པ་ཡོང་ཡ་དེ་དེ་འདྲ་ཞིག་ནས་ཡོང་རེད། ད་འདི་སྤྱོད་འཇུག་ནང་ཁ་གསལ་པོ་ཡོང་གི་འདུག་དེ་བས་དེ་འདྲ་ཡིན་ཙང་མགོན་པོ་སྤྱན་རས་གཟིགས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱིས་ཐུགས་རྗེ་ཆེན་པོས་ཟེར། ཐུགས་རྗེ་ཆེན་པོས་ལབ་ན་སྙིང་རྗེ་ཆེན་པོས་ཀྱིས་ཟེར་བ། སེམས་ཅན་གཞན་དག་ལ་ཡ་ནི་བདག་གཞན་མཉམ་བརྗེ་ཡིན་ན་འདྲ་འདུག་རྒྱུ་འབྲས་མན་ངག་བདུན་ཡིན་ན་འདྲ་འདུག་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་བསྒོམས་ནས་ཨ་ནི་ཤུགས་ཆེན་པོ་བསྒོམས་ནས་ཨ་ནི་སེམས་ཅན་ལ་ཡ་སྙིང་རྗེ་ཆེན་པོ་སྐྱེས་ནས་ཐུགས་རྗེ་ཆེན་པོ་སྤྱིར་བཏང་ནས་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་ཁྱད་པར་ཡོད་རེད། དེ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་ལ་ཁྱད་པར་ཡོད་མ་རེད། བྱས་ཙང་སྙིང་རྗེ་ཆེན་པོའི་གི་ཨ་ནི་འགྲོ་བ་ལ་ཡ། འགྲོ་བ་སེམས་ཅན་ཐམས་ཅད་ཡ། འཁོར་བ་ནང་གི་ཨ་ནི་འཇིགས་པ། ཆེ་ཆུང་ག་འདྲ་ཡིན་ན་འཇིགས་པ་ཆེན་པོ་དང་ཨ་ཅང་ཅང་དེ་འཇིགས་པ་ཆུང་ཆུང་ཡིན་ན་ཕར་སེལ་ཐུབ་ཡ། འཁོར་བ་ནང་ལ་བག་ཚ་བའི་ཡིད་མི་བདེ་བའི་འཇིགས་པ་ལ་སོགས་པ་དེ་ཚོ་ཡ་ཕར་སེལ་ཐུབ་ཡ། རང་གི་མཚན་ཡང་བྱིན་གྱིས་བརླབས། ངའི་གི་འཕགས་པ་སྤྱན་རས་གཟིགས་ཁོ་རང་གི་མཚན། ད་མཚན་སྔགས་དེ་ག་རེ་ལབ་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཁོ་རང་གི་མཚན་སྔགས་དེ་འདོན་པ་ཙམ་གྱིས་ཨ་ནི་སེམས་ཅན་འཁོར་བའི་སྡུག་བསྔལ་མང་པོ་ནས་ཕར་གྲོལ་ཐུབ་ཡ། འོ་དེ་འདྲའི་གི་ད་སྨོན་ལམ་དེ་འདྲ་མང་པོ་ཅིག་བསྐྱོན་ཅིག་བྱིན་གྱིས་བརླབས་བཞག་ཡོད་རེད། བྱས་ཙང་ད་ད་ལྟ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲང་ཡ་ལ་སོགས་པ་དེ་ཡོང་ཡ་དེ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། འོ་ད་དེ་འདྲ་རེད་ཅེས་ཞུ་ཡ་ཡིན། བྱས་ཙང་བཀའ་ལས་ཕྱིར་ལྡོག་མི་བྱ་སྟེ། དེ་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། ཞེས་གསུངས་པ་རེད། བྱས་ཙང་བཀའ་ལས་ཟེར་བཀག་པ་ཟེར་ན་དཀའ་ལས་ཁག་པོ་ལབ་དགོས་ར། བྱང་ཆུབ་ཀྱི་སེམས་སྒོམ་ཡ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་ལས་སླ་པོ་ད་མ་རེད། དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཟེར་ནས་དཀའ་བ་ལས་ཟེར་བ་རེད། ད་དཀའ་ལས་ཁག་པོ་ཡོད་རེད། ཡིན་ན་དཀའ་ལས་ཁག་པོ་ཡོད་རེད་དེ། དེ་ནི་ཕྱིར་ལྡོག་རྒྱུ་ཡོད་མ་རེད་ཟེར་དང་། ཕྱིར་ལྡོག་པ་ལབ་ན་ཨ་ནི་སོ་སོའི་ཡོང་ས་མ་རེད་དྲན་ནས་ཡིད་ཐང་ཆད་ཡ་འདྲ་བོ་དེ་འདྲ་དང་། ཨ་ནི་སོ་སོའི་གི་མུ་མཐུད་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱས་པ་བྱས། ད་དེ་ཡོང་ས་མ་རེད་ཟེར་ནས་གཡུག་བཞག་ཡ་འདྲ་བོ་དེ་འདྲ་དང་། ཡང་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་བཞག་ཡོད་ན་ཡང་། ད་ང་ཚོ་འདྲ་བོ་ད་མང་ཆེ་སྐྱེས་ཡོད་མ་རེད་དེ། ད་ལྟ་ཉམས་ལེན་འདྲ་བོ་བྱེད། སྒོམ་ག་འདྲ་བོ་བྱེད་ག་བྱེད་དགོས་ར། ཡང་སྐྱེས་ཚར་མཁན་གྱི་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་མུ་མཐུད་ནས་ཉམས་ལེན་མ་བྱས་པ་བྱས། ཡང་ཕར་བྱང་ཆུབ་ཀྱི་སེམས་ཕར་བློས་བཏང་ནས་ཨ་ནི་ཅིག་ཉན་ཐོས་ཀྱི་ལམ་ལ་ཞུགས་འགྲོ་ཡ། རང་རྒྱལ་གྱི་ལམ་ལ་ཞུགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད། སོ་དཀའ་ལས་ཕྱིར་ལྡོག་མི་བྱ་སྟེ། འོ་ན་ང་ཚོ་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན། ཨ་ནི་སྐྱེ་ཐུབ་ཀྱི་རེད་ལབ་ན་སྐྱེ་ཐུབ་ཀྱི་རེད། དཀའ་ལས་ཁག་པོ་ཡོད་རེད་དེ་ཕྱིར་ལྡོག་རྒྱུ་ཡོད་མ་རེད། སྐྱེ་ཐུབ་ཀྱི་རེད། དེ་ཐུབ་ཀྱི་ཡོད་པའི་དཔེ་དེ་གསུངས་རེད། གོམས་ན་ག་ལེ་ག་ལེ་གོམས་ནས་དང་པོ་ཁོ་རང་ནས་ད་ཡོང་ཡ་ཡོད་མ་རེད། ག་ལེ་ག་ལེ་གོམས་ནས་སྐྱེ་ཡ་ཡོད་རེད། སྐྱེ་ཐུབ་ཀྱི་ཡོད་པའི་གི་ད་དཔེ་དེ་གསུངས་རེད། དེ་ལྟར་གོམས་པའི་མཐུ་ཡིས་ནི་ཟེར། ང་ཚོ་གོམས་གོམས་གོམས་ནས་གོམས་སོང་ན་ཟེར། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ལབ་རེད་བ། གོམས་གོམས་གོམས་བྱས་ནས་གོམས་པ་ཡིན་ན། གང་གིས་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགའ་འགྱུར་ཟེར་ན། གང་གིས་ཟེར་ན་མི་གང་གིས་མིང་འདི་ཐོས་པ་ཙམ་གྱིས། སྔོན་མ་སོ་སོའི་གི་དགྲ་ཟེར་ཡ་གི་མི་གང་དེ། མི་གང་གིས་མིང་འདི་གོ་བ་ཙམ་གྱིས། མཐོང་བ་དང་མི་འདི་མཐོང་བ་དང་མི་འདི་གི་མིང་གོ་བ་ཙམ་གྱིས་སེམས་མ་སྐྱིད་པ་ཞེ་པོ་ཆགས་ཡ། འདི་འདྲས་ཀྱི་མི་འདི་སྔོན་མ་གི་དགྲ་བོ་བརྩིས་བསྡད་ས་དེ་ཕྱིས་སུ་གྲོགས་པོ་བློ་ཐུབ་ཆགས་དུས། རྗེས་ལ་ཡང་དཔེ་བསམ་བློ་དེ་འགྱུར་ནས་སྔོན་མ་ད་ཁོ་མཐོང་དུས་ནས་མ་བདེ་བ་ཞེ་པོ་ཅིག་ཡོད་རེད་དེ། ད་ད་ལྟ་ཁོ་མེད་ན་སྐྱིད་པོ་མེད་བསྡད་པ་ཆགས་ཡ། འོ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་ང་ཚོའི་བསམ་བློ་འདི་ག་ལེ་ག་ལེ་འགྱུར་གི་འདུག་ཨ། འགྱུར་ཡ་འདུག་ཨ། དེ་ནང་བཞིན་ང་ཚོ་ད་ལྟ་རང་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 ལབ་ཡ་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད་དེ། ད་ང་ཚོ་བདག་གཞན་མཉམ་བརྗེ་དང་ཨ་ནི་རྒྱུ་འབྲས་མན་ངག་བདུན་ཡིན་ན་འདྲ་དང་བདག་གཞན་མཉམ་བརྗེ་ད་ལྟ་སྐབས་སུ་བབ་པ་སྤྱོད་འཇུག་ཁ་ཐུག་བདག་གཞན་མཉམ་བརྗེ་དེ་གསུང་གི་ཡོད་རེད་དེ། ད་དེ་ཚོ་གོམས་ན་ག་ལེ་ག་ལེ་ག་ལེ་བྱས་ནས་ང་ང་ང་ལབ་ཡ་དེ་ཕར་ཡལ་ནས་ད་ག་རེ་བདག་བདག་བདག་ལབ་ཡ་དེ་ཕར་ཡལ་ནས་གཞན་གཞན་ཟེར་ཡ་གི་ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ག་ལེ་ག་ལེ་ཡོང་ཐུབ་རེད་ཟེར། དཔེ་འདི་ཤར་དཔེ་འདི་ཧང་སང་ཡག་པོ་དང་སྙིང་རྗེ་མོ་དེ་དངོས་གནས་ཡོང་ཆོག་ས་རེད་བ། ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་དང་པོ་མི་གཅིག་ང་ཚོའི་གི་དགྲ་ཡིན་ཟེར་ཏེ་ཁོ་གི་མིང་གོ་དུས་ཡིན་ན་འདྲ་འདུག་ཁོ་གདོང་པ་མཐོང་དུས་ཡིན་ན་ལམ་ཁ་འདི་བ་ཐག་རིང་པོ་ནས་མཐོང་དུས་ནས་མ་སྐྱིད་པ་བྱེད་བསྡད་ས་གི་མི་དེ་རྗེས་སུ་གྲོགས་པོ་བློ་ཐུབ་ཆགས་དུས་ཁོ་མེད་ན་ཡང་བསྡད་མ་ཐུབ་ཡ། མི་སྐྱིད་པ་ཆགས་འགྲོ་ཡ། དང་པོ་ཁོ་མཐོང་དུས་མ་སྐྱིད་པ་འདི་རྗེས་སུ་ཁོ་མེད་ན་མ་སྐྱིད་པ་ཆགས་འགྲོ་ཡ་དང་ཁོ་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་ཁོ་ཡོད་ན་སྐྱིད་པོ་ཡོད་པ་འོ་འདི་འདྲ་ཆགས་འགྲོ་ཡ་ཡོང་གི་རེད་བ། ད་འདི་ཡོང་ཐུབ་ཡ་རེད་བ། འོ་དེ་ནང་བཞིན་ང་ཚོའི་བསམ་བློ་འདི་འགྱུར་འགྲོ་གི་འདུག་བ། བྱས་ཙང་གོམས་ན་ཨ་ནི་ག་ལེ་ག་ལེ་སྐྱེ་ཐུབ་ཡ་ཡོད་རེད་ཟེར་ནས་འགྱུར་བ་འགྲོ་ཡ་ཡོད་རེད་ཟེར་གསུང་གི་ཡོད་རེད། བྱས་ང་ཚོའི་བསམ་བློ་འདི་འགྱུར་ཡ་ཡོད་བ། ཕར་སྦྱངས་ན་ཕར་འགྱུར་འགྲོ་ཡ་ཡོད། ཨིན་ཇི་གི་ཚིག་ལ་ཊ་རན་སི་ཕོར་མེ་ཤན་ལབ་ཀྱི་འདུག་ང་ཚོའི་གི་མའིན་ཌི་ཊེ་རེན་བྱས་ན་ཊ་རན་སི་ཕོར་མེ་ཤན་ཆགས་ཀྱི་རེད་ཟེར་དངོས་གནས་དྲང་གནས་རེད། དེ་ཆགས་ཡ་ཡོད་བསྡད་པ་ཅིག་རེད། དཔེར་ན་ཆ་བཞག་ན་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ་ཐོས་པ་དང་བསམ་པ་དང་སྒོམ་པ་ལབ་དང་། ཨ་ནི་ཐོས་པ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ཚིག་ཙམ་ཅིག་ད་དེབ་ཀློག་གི་ཡིན་ན་ད་དགེ་རྒན་རྩ་ནས་ག་རེ་བྱས་ནས་བསམ་བློ་བཏང་བསམ་བློ་བཏང་ནས་བསམ་བློ་བཏང་ནས་ཨ་ནི་ཕ་གིར་ཅིག་ནང་དོན་དེ་ཚོ་ཡག་པོ་མགོ་ཚུགས་དུས། དེ་གི་ནང་དོན་དེ་ཚོ་ཡག་པོ་མགོ་ཚོས་དུས་བསམ་བྱུང་གི་ཤེས་རབ་ལ་སྐྱེ་དུས་ཨ་ནི་ཁོ་སློབ་སྦྱོང་དེ་བསམ་བློ་དེ་ཡར་འགྱུར་འགྲོ་གི་དང་གནས་ཚད་མཐོར་འགྲོ་གི་དང་། ཨ་ནི་ག་རེ་ཟེར་ན་སོ་སོ་གི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ཁོ་རང་སོ་སོའི་སེམས་ནང་ལོགས་ལ་ག་ལ་བར་ད་དཔེ་ངེས་པ་རྙེད་ཅིག་འོ་ད་འདི་ད་ཧང་སང་ཡ་རེད་ཤག་བསམ། སོ་སོའི་གི་སྦྱངས་པའི་ཡོན་ཏན་འདི་ལ་ཡ་ཅིག་བསམ་བློ་འདི་སྔོན་མ་དང་པོའི་གི་བསམ་བློ་འདི་ལ་ཕར་གནས་ཚད་མཐོར་མཐོར་རེ་ཕྱིན་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་བྱས་ཙང་བསམ་བློ་ཟེར་ཡ་དེ་འགྱུར་བ་འགྲོ་ཡ་ཡོད་དེ་གསལ་པོ་ཞེ་པོ་རེད་འདུག་འོ་འདི་ནང་བཞིན་ང་རང་ཚོ་ད་ལྟ་བདག་གཞན་མཉམ་བརྗེ་ཟེར་ཡ་དེ་སྒོམ་ན་སྐྱེ་རྒྱུ་ཡོད་རེད་ཟེར་ནས་གསུང་ཡ་འདྲ་བོ་དེ་དེ་རེད་ད། འོ་དེར་དཀའ་ལས་ཕྱིར་ལྡོག་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན་ང་ཚོ་སྒོམ་སྒོམ་སྒོམ་བྱས་ནས་གོམས་པ་ཡིན་ན་ཟེར་ཏེ་སྒོམ་པ་དང་གོམས་པ་གཉིས་ལ་ཏོག་ཙམ་ཁྱད་པར་ཡོད་རེད་ད། སྒོམ་ཟེར་ཡ་དེ་ས་ག་དང་ག་ན་རོ་སྒོམ་མ་སྒོམ་རེད། གོམས་ཟེར་ཡ་དེ་ག་ན་རོ་གོ་མ་ས་གོམས་རེད། དེ་གཅིག་དེ་བྱེད་མེད་ལས་ཚིག་རེད། གཅིག་དེ་བྱེད་སྒྲའི་ལས་ཚིག་རེད། བྱས་ཙང་ང་ཚོ་དང་པོ་སྒོམ་དགོས་རེད་བ། སྒོམ་ནས་ཨ་ནི་ག་ལེ་ག་ལེ་གོམས་འགྲོ་ཡ། བྱས་ཙང་སྒོམ་ནས་གོམས་པའི་གི་ཐུབ་ཡ། གོམས་པའི་དབང་གིས་དཔེར་ན་ང་ཚོ་ཨིན་ཇི་སྐད་འདྲ་བོ་རྒྱབ་མཁན་ཡིན་ན། ཨིན་ཇི་སྐད་དང་པོ་སྦྱང་མཁན་བྱས་ན་དང་པོ་རྒྱབ་དུས་བདེ་པོ་ཁྱོན་ནས་ཡོད་མ་རེད་བ། ང་ཚོའི་མི་ཚེ་ནང་བདེ་པོ་ཡོད་མ་རེད་ལ། ཨ་ནི་རྒྱབ་པའི་སྒང་ལ་བསམ་བློ་མང་པོ་བཏང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། ད་རྒྱབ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 ་བྱེད་དུས་ཙམ་པ་ག་ལོ་ཟེར་ན་ང་ཚོ་བོད་སྐད་རྒྱབ་པ་ནང་བཞིན་བསམ་བློ་ཡང་བཏང་མ་དགོས་པ་བྱས། ཨ་ནི་ཅིག་ག་ལབ་དགོས་རེད། ཅིག་བདེ་བོ་མ་བདེ་བ་དེ་གས་དེ་གང་ག་བརླག་འགྲོ་ཡ་ཆགས་འདུག་ཟེར། འདིའི་ནང་བཞིན་རེད། ད་དཔེར་ན་རྩེད་མོ་རྩེ་མཁན་ཡིན་ན་རྐང་རྩེད་སྤོ་ལོ་རྩེ་མཁན་དང་ལག་རྩེད་སྤོ་ལོ་རྩེ་མཁན་དེ་ཚོ་དེ་འདྲ་རེད་དོ། ལག་རྩེད་སྤོ་ལོ་སིལ་སྤོལ་རྩེ་མཁན་དེ་གས་དེ་དང་པོ་མི་སྦྱང་དུས་མི་རྐང་པ་དང་ལག་པ་གཉིས་མཉམ་དུ་འགྲོ་གི་མི་འདུག་རྐང་པ་འགྲོ་དུས་ལག་པ་མ་འགྲོ། ལག་པ་འགྲོ་དུས་རྐང་པ་མ་ཡོང་བ་བྱས། ཨེ་འདྲས་བྱས་ནས་དཀའ་ངལ་མྱངས་ཀྱི་འདུག་ད་རྗེས་ལ་དཔེ་སྦྱང་སྦྱང་སྦྱང་བྱས་ནས་རྐང་ལག་གཉིས་དེ་མཉམ་དུ་འགྲོ་ཐུབ་པ་མ་ཟད། ཨ་ནི་སྤོ་ལོ་དེ་ཚོ་ཕར་ཚུར་པ་སི་བཏང་ཟེར་གྱི་རེད་བ། ཕར་ཚུར་གཡུག་ཡ་དེ་ཚོ་མིག་ལ་མིག་མ་ལྟ་ནས་རོགས་པ་ག་པར་ཡོད་མེད་དེ་ཚོ་མིག་ལྟ་དགོས་མི་འདུག་ཕར་ལྟ་ཕར་ལྟ་ཕར་ལྟ་ཚུར་ལྟ་ལྟ་བྱས་པ་ཙམ་གྱིས་འགྲིག་འགྲོ་མཁན་དེ་འདྲས། ཨ་ནི་སོ་སོའི་གི་དེ་ཅིག་ཕར་སོ་སོའི་ཕྱོགས་ལ་ཕར་སྤོ་ལོ་དེ་གི་དེ་ཕར་འཕང་ཡ་ཟེར་བ་རེད། ཕར་གཡུག་ཡ་དེ་གི་དེ་ལས་སླ་པོ་བྱས་ནས་གཡུག་ཐུབ་ཡ་ཆགས་ཀྱི་འདུག་འདི་ཚོ་ཚང་མ་ཁོ་སྦྱོང་བརྡར་བྱས་ནས་གོམས་ནས། ཁོ་སྦྱོང་བརྡར་བྱས་ནས་གོམས་འགྲོ་རེད་བ། བྱས་ཙང་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་དེ་སྦྱོང་བརྡར་བྱས་སྒོམ་སྒོམ་སྒོམ་ན་ཨ་ནི་གོམས་འགྲོ་གི་རེད་ཅེས་གསུངས་པ་རེད། ད་གོམས་ཡ་ཡོད་རེད་ཅེས་གསུངས་པ་རེད། བྱས་ཙང་ང་རང་ཚོའི་ངོས་ནས་མཚམས་བཞག་རྒྱུ་ཡོད་མ་རེད་ཅེས་གསུངས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བ་ལ། གསང་བའི་དམ་པ་སྤྱད་པར་བྱ་ཟེར། ད་མི་གང་ཞིག་ཟེར་བ་ར། གལ་སྲིད་ཨ་ནི་རང་ཡིན་ན་ཡང་འཁོར་བའི་སྡུག་བསྔལ་ནས་ཐར་ཡ་དང་། གཞན་སེམས་ཅན་ཐམས་ཅད་ཡིན་ན་འཁོར་བའི་སྡུག་བསྔལ་ནས་སྐྱབས་ཡ་གི་འདོད་པ་ཡོད་པ་ཡིན་ན། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར། སོ་སོ་ཡིན་ན་འཁོར་བའི་སྡུག་བསྔལ་ནས་ཐར་ཡ་དང་། གཞན་སེམས་ཅན་ཐམས་ཅད་ཡིན་ན་འཁོར་བའི་སྡུག་བསྔལ་ནས་མྱུར་དུ་བསྐྱབ་པར་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། བདག་གཞན་མཉམ་བརྗེ་སྒོམ་དགོས་རེད། འདིའི་ནང་ནས་ཨ་ནི་བདག་གཞན་མཉམ་པ་སྒོམ་པ་ཙམ་གྱིས་འགྲིག་གི་མ་རེད། ག་རེ་སྒོམ་དགོས་རེད། འདིའི་རྗེས་ལ་བདག་གཞན་བརྗེ་བ་དེ་སྒོམ་དགོས་རེད་ད་ཟེར། བདག་དང་གཞན་དུ་བརྗེ་བ་བྱ། བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ་ཟེར། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསང་བ་ཟེར་ནས་གསུངས་པ། གསང་བའི་དམ་པ། ད་གནའ་སྔ་མོ་འདི་ཚོ་འདི་གསང་བ་ཡིན་ས་རེད་བ། ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་དེ་གང་བྱུང་མང་བྱུང་ལ་ཡང་གསུང་གི་ཡོད་ས་མ་རེད་བ། ད་འདི་ག་གསང་བའི་དམ་པ་སྤྱད་པར་བྱ། ད་གསང་བ་ལ་ནི་གདམས་ངག་ངོ་མ་དེ་རེད་ད། ང་རང་ཚོ་ནམ་རྒྱུན་གདམས་ངག་ལབ་དུས་ཙམ་པ་ལ་ཅིག་ག་ལབ་པ་རེད། ཅིག་ཞེ་པོ་ཅིག་སྤྲད་རྒྱུ་ཡོད་པའི་འདྲ་བོ་ཅིག་སུ་གཅིག་ལ་མེད་བསྡད་པ་སྤྲད་རྒྱུ་ཡོད་པའི་བཟོ་འདྲ་བོ་ཅིག་བྱེད་ཀྱི་འདུག་ཟེར། གདམས་ངག་ངོ་མ་དེ་བཀའ་འགྱུར་དང་བསྟན་འགྱུར་ནང་ལ་མར་གསུངས་བཞག་རྒྱུ། ནཱ་ལེནྡྲའི་མཁས་པ་དེ་ཚོས་མར་གསུངས་བཞག་རྒྱུ་དེ་གདམས་ངག་རེད་མ་གཏོགས། ནཱ་ལེནྡྲའི་མཁས་པ་གིས་མ་གསུངས་པ་ཅིག་དང་། ཨ་ནི་ཅིག་ག་ལབ་པ་རེད། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་པའི་གི་གདམས་ངག་ཅིག་བསྟན་ཡ་ཡིན་ན་དེ་གདམས་ངག་དེ་ཡག་ག་ཟེར་མཁན་མ་རེད། དེ་ནི་དེ་གདམས་ངག་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ད་གང་ལྟར་གསང་བའི་དམ་པ་སྤྱད་པར་བྱ་ཟེར་ཏེ་སྔོན་མ་སྔོན་མ་མི་གསང་བ་ཡིན་ཟེར་གང་བྱུང་མང་བྱུང་བསྟན་གྱི་ཡོད་ས་མ་རེད། ད་དེ་གི་དེ་གང་ཡིན་ཟེར་ན། མང་པོ་ཅིག་གི་ཀླད་པ་ནང་ལ་ཆུད་ཀྱི་མེད་ཟེར་བ། བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཚོ་ལས་སླ་པོ་ཅིག་ཡོད་མ་རེད་བ། ད་ག་ནང་བཞིན་སྟོང་པ་ཉིད་ཟེར་ཡ་དེ་ཚོ་གང་བྱུང་མང་བྱུང་བསྟན་ཆོག་གི་མི་འདུག་བ། ཨ་ནི་དེའི་ནང་ནས་གསང་སྔགས་ཀྱི་ཆོས། ཐེག་པ་ཆེན་པོའི་ཆོས་ནང་ཆོས་སྤྱི་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ནས་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་དཔེ་འཛམ་བུ་གླིང་མི་ཡོངས་ལ་གསུངས་མི་འདུག་ལྷག་པར་དུ་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ས་ཀྱི་གདུལ་བྱ་དེ་ཚོ་ལ་འཕགས་པ་སྤྱན་རས་གཟིགས་ལ་སོགས་པ་གི་ཐེག་པ་ཆེན་པོའི་གི་ད་ཆོས་ལ་མོས་པ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱ་རྒོད་ཕུང་པོ་རི་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་གསུངས་འདུག་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་སངས་རྒྱས་ཀྱིས་གསུངས་མི་འདུག་ལྷག་པར་དུ་ཀྱང་གསང་སྔགས་ཀྱི་ཆོས་ལབ་ཡ་དེ་ཚོ་ད་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ག་རེ་ཟེར་དགོས་རེད། དཔེར་ན་ག་རེ་ཟེར་ཅིག་གི་གདུལ་བྱ་ལས་དག་པ། དཔེར་ན་གསང་བ་འདུས་པའི་གི་གདུལ་བྱ་ཡིན་ན་རྒྱལ་པོ་ཨིནྡྲ་བོ་དྷི་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཡང་ཨ་ནི་ཅིག་ཡི་དམ་གསང་བ་འདུས་པའི་གི་རྣམ་པ་ལ་ཡང་བཞེངས། ཨ་ནི་འཁོར་ཡིན་ན་ཡང་མར་ཆོས་གསུང་ས་གི་གདུལ་བྱ་ཡིན་ན་ཡང་དཔེ་གསང་བ་འདུས་པའི་དཀྱིལ་འཁོར་གྱི་ནང་ལ་ཡང་བཅུག་ནས་ཨ་ནི་གསང་བ་འདུས་པའི་གི་ཆོས་མར་ཨ་ནི་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་ཆོས་དེ་ག་དེ་མར་གསུང་ཡ། དེ་ཚོ་གདུལ་བྱ་གང་བྱུང་མང་བྱུང་ལ་གསུངས་མི་འདུག་ཡོངས་གྲགས་བྱས་ནས་གསུངས་བཞག་པ་དེ་འདྲ་རེད་མི་འདུག་རྒྱ་གར་ནང་དེ་འདྲ་རེད་འདུག་ད་གསང་སྔགས་ཀྱི་ཆོས་དང་ཨ་ཅང་ཅང་དེ་ཨ་ནི་ཅིག་ཐེག་པ་ཆེན་པོའི་གི་ཆོས་དེ་ཚོ་ཡིན་ན་ཡང་། ཐེག་པ་ཆེན་པོའི་གི་ཆོས་ཡིན་པ་ཡིན་ན་ཡང་ཨ་ནི་ག་ལབ་དགོས་རེད་ད། ཡོངས་གྲགས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་འདི་ཕལ་ཆེར་ཡོད་ས་མ་རེད། ད་འདི་ག་ལེ་ག་ལེ་བྱས་ནས་ད་ང་རང་ཚོ་བོད་པའི་གི་བླ་མ་དེ་ཚོ་གིས་ཨ་ནི་སྤྱི་བཏང་ནས་གསང་སྔགས་ཀྱི་གསང་སྔགས་ཟེར་འདི་ཨ་ནི་སངས་རྒྱས་ལས་ཀྱང་དཀོན་པ་རེད་ཟེར་བཤད་ཀྱི་ཡོད་རེད། སངས་རྒྱས་ལས་ཀྱང་དཀོན་པ་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་སྟོང་ཕྲག་མང་པོ་འཛམ་བུ་གླིང་འདི་སྒང་ལ་ཕེབས་ཀྱི་རེད་དེ། དེ་ནས་སངས་རྒྱས་སོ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 ་གི་གསང་སྔགས་ཀྱི་ཆོས་གསུང་ཡ་འདི་རྒྱལ་བ་ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད་ཟེར་ནམ་རྒྱུན་ཡོངས་གྲགས་གསུང་གི་ཡོད་རེད། བྱས་ཙང་སངས་རྒྱས་ལས་ཀྱང་དཀོན་པའི་གསང་སྔགས་རྡོ་རྗེ་ཐེག་པ་གི་ཆོས་འདི་ཡིན་ཙང་ཨ་ནི་ང་ཚོ་བོད་པའི་གི་ བླ་མ་ཚོ་གིས་ད་གང་ལྟར་གསང་སྔགས་ཀྱི་ཆོས་ཞུས་ནས་ཉམས་ལེན་བྱེད་མ་ཐུབ་དམྱལ་བ་ལ་འགྲོ་བ་ཡིན་ན་ད་རེས་ང་ཚོ་དམྱལ་བ་ལ་འགྲོ་གོ་ཆོད་པ་རེད། གསང་སྔགས་ཀྱི་ཆོས་ཀྱི་བག་ཆགས་དེ་བཞག་པ་ཡིན་ན་མ་འོངས་པ་ལ་ནི་ཅིག་བག་ཆགས་དེ་ཡང་སད་བྱས་ཨ་ནི་མྱུར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་འགྲོ་ཐུབ་ཡ་དེ་འདྲས་ཀྱི་དགོངས་པ་བཞེས་དེ་འདྲས་ཀྱི་བསམ་བློ་བཏང་བྱས་ཨ་ནི་དེ་རིང་སང་ཉིན་ང་ཚོ་ག་ཚོད་བོད་ལ་ཡ་ཅིག་ཐེག་པ་ཆེན་པོའི་གི་ཆོས་དང་གསང་སྔགས་ཀྱི་ཆོས་དེ་ཚོ་རྦད་ག་ལབ་དགོས་རེད། དཔེར་ན་དུས་འཁོར་དབང་ཆེན་དེ་ཚོ་མི་འབུམ་འབུམ་ལ་ཕར་གནང་བཞག་ཡ་གི་ད་ལུགས་སྲོལ་འདྲ་བོ་ཅིག་ང་ཚོ་བོད་པའི་གི་བླ་མ་ཚོ་གི་ཕར་སྤེལ་བ་འདྲ་བོ་ཅིག་རེད་དོ། ད་བོད་པའི་བླ་མ་ཚོ་གི་གསང་སྔགས་ཀྱི་ཆོས་འདི་ཉན་མཁན་ཡིན་ན་འདྲ་འདུག་བཤད་མཁན་ཡིན་ན་འདྲ་འདུག་ད་འདི་ག་ཚོད་ཐུབ་ཐུབ་ཀྱི་བཤད་ནས་དམྱལ་བ་ལ་འགྲོ་ནས་འགྲོ་གོ་ཆོད་པ་རེད་ཟེར་ནས་གསུང་ཡ་དེ་འདྲ་འདུག་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཞལ་བཞུགས་པའི་སྒང་ལ། སངས་རྒྱས་ཞལ་བཞུགས་པའི་སྒང་ལ་ཨ་ནི་ག་ཟེར་བ་རེད། ཕལ་ཆེར་ཉན་ཐོས་ཤཱ་རིའི་བུ་ཡིན་ན་ཅིག་རེད། ཉན་ཐོས་ཤཱ་རིའི་བུ་གིས་ཨ་ནི་མངོན་ཤེས་ཀྱིས་འདུག་ཟེར་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཕ་གིའི་བཞུགས་ས་གི་ཀུན་དགའ་ར་བ་གི་གཡས་གཡོན་ལ་སྤུ་གུ་མང་པོ་ཅིག་ཡོང་གི་ཡོད་པ་དེ་མངོན་ཤེས་ཀྱིས་མཁྱེན་འདུག་ཨ་ནི་སྤུ་གུ་འདི་ཚོ་ལ་ཡ་ཨ་ནི་ཉན་ཐོས་ཤཱ་རིའི་བུ་གིས་ཆོས་གསུངས་པ་ཡིན་ན་སྤུ་གུ་འདི་ཚོ་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་པ་དེ་ཉན་ཐོས་ཤཱ་རིའི་བུ་གིས་མངོན་ཤེས་ཀྱིས་མཁྱེན་པ་ཡིན་ས་ར། ད་ཉན་ཐོས་ཤཱ་རིའི་བུ་གིས་ཨ་ནི་མགྱོགས་པོ་མགྱོགས་པོ་ཆོས་བཤད་དགོས་འདུག་དྲན་ནས་ཁོ་ཚོ་ལ་མགྱོགས་པོ་མགྱོགས་པོ་བསོད་སྙོམས་ལ་ཕེབས་ཡིན་ས་ར། བསོད་སྙོམས་ལ་ཕེབས་ཚུར་ལོག་ཡོང་བ་ག་ལ་དེ་བར་དུ་དེ་ལ་ཨ་ནི་འཕགས་པ་བྱམས་པ་བྱང་ཆུབ་སེམས་དཔའ་བྱམས་པ་ཕེབས་བྱས་ཨ་ནི་སྤུ་གུ་འདི་གའི་དེ་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་གསུངས་བཞག་ཡིན་ས་ར། བྱས་ཙང་ད་ཐེག་པ་ཆེན་པོའི་ཆོས་གསུངས་དུས་ཙམ་པ་ད་དེ་འདྲ་ད་ཡོང་ས་མ་རེད་ཟེར་ནས་ཁོ་ཚོ་རྦད་དེ་ཐེག་པ་ཆེན་པོའི་ཆོས་ལ་དད་པ་ལོག་བྱས། ཨ་ནི་དད་པ་ལོག་བྱས་སྤུ་གུ་འདི་གའི་དེ་ལོག་ཕྱིན་འདུག་ཨ་ནི་ཤཱ་རིའི་བུ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་དང་ད་ད་རང་ཞོགས་ཀས་དངོས་གནས་དྲང་གནས་ག་ཟེར་བ་རེད། བྱང་ཆུབ་སེམས་དཔའ་འཇམ་དཔལ་གྱིས་ད་དཔེ་མི་སྲིད་པའི་གོ་ལོག་བརྩིགས་སོང་། ཨ་ནི་ག་རེ་བྱས་སོང་ཟེར་དུས་ཙམ་པ་ལ། ཨ་ནི་དེ་འདྲའི་སྤུ་གུ་འདི་ཚོ་ལ་ཡང་ཆོས་འདི་འདྲས་ཅིག་བཤད་ན་འདི་གའི་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡས་ཀྱི་ནུས་པ་འདུག་སྟེ། ངས་ཀྱི་ཆོས་ཅིག་བཤད་དགོས་བསམ་སྟེ་འདི་བར་དུ་འདི་ལ་བྱང་ཆུབ་སེམས་དཔའ་བྱམས་པ་ཕེབས་ནས་ཐེག་པ་ཆེན་པོའི་ཆོས་གསུངས་ནས་གང་ག་ལོ་ཆོས་ལ་ཡ་དད་པ་ལོག་བྱས་ཨ་ནི་འདུག་སེ་ཕྱིན་སོང་ཞེས་གསུངས་པ་རེད། འདི་གསུངས་དུས་ཙམ་པ་ལ་སངས་རྒྱས་ཀྱིས་ཨ་ནི་འཇམ་དཔལ་ཐབས་ལ་མཁས་པ་རེད་ཞེས་གསུངས་པ་ཟེར་དང་། བྱང་ཆུབ་སེམས་དཔའ་འཇམ་དཔལ་དེ་ཐབས་ལ་མཁས་པ་རེད། གང་ཡིན་ཟེར་ན། བྱང་ཆུབ་སེམས་དཔའ་འཇམ་དཔལ་གྱིས་ག་རེ་དགྲ་བཅོམ་པ་དེ་ཚོ་འཁོར་བ་ནས་ཐར་ནས་དགྲ་བཅོམ་པའི་འགོག་པ་ལ་སྙོམས་པར་ཞུགས་ཟེར་དང་དེ་འདྲ་ཞུགས་ཏེ་བསྐལ་པ་མང་པོ། བསྐལ་པ་མང་པོ་ལ་ཡ་ད་འཁོར་བ་ནས་ཐར་ཚུལ་དགེ་བ་བདེ་བ་ཞེ་པོ་ཅིག་ཡོད་ར། བདེ་བ་འདི་གིས་དེ་འདྲའི་གི་འགོག་པ་ལ་པས་མཉམ་པར་ཞུགས་ནས་སྟོང་པ་ཉིད་ལ་མཉམ་པར་ཞུགས་ནས་པས་བསྐལ་པ་མང་པོ་ལ་བསྡད་བྱས་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་བཏང་གི་ཡོད་ཟེར་བ། སོང་ཙང་བྱང་ཆུབ་སེམས་དཔའ་འཇམ་དཔལ་གྱིས་ད་ཁོང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལས་འདི་ལས་ཀྱང་ཐེག་པ་ཆེན་པོ་ལ་ཡ་ཨ་ནི་ག་ལ་དད་པ་ལོག་ནས་མ་དམྱལ་བ་ར་ཞིག་འགྲོ་ག་བྱས་ན། ཁོ་ཚོ་དམྱལ་བ་ལ་འགྲོ་བ་ཡིན་ན་གནས་སྐབས་དམྱལ་བ་ལ་འགྲོ་དེ་ཡིན་ནམ་ཞིག་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་བག་ཆགས་དེ་ཡང་སད་བྱས་ཨ་ནི་ཐེག་པ་ཆེན་པོའི་ཆོས་བྱས་ནས་ཨ་ནི་ག་ཟེར་བ་ར་སངས་རྒྱས་ཀྱི་གོ་འཕང་ལ་མགྱོགས་པོ་འགྲོ་ཡས་ཀྱི་ག་ལ་དགོངས་པ་བཞེས་ཡིན་ས་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བྱང་ཆུབ་སེམས་དཔའ་འཇམ་དཔལ་དེ་ཐབས་ལ་མཁས་པ་ཆགས་རེད་ཅེས་གསུངས་ར། བྱས་ཙང་དུས་ཚོད་མང་པོ་དུས་ཚོད་ཐུང་ཐུང་། གལ་སྲིད་དགྲ་བཅོམ་པ་ཞིག་ཆགས་པ་ཡིན་ན་དགྲ་བཅོམ་པའི་གོ་འཕང་ནས་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཞེ་པོ་ཅིག་འགོར་གྱི་རེད། བསྐལ་པ་མང་པོ་ལ་འགོག་པ་ལ་མཉམ་པར་ཞུགས་ལྷག་བསྡད་དེ་དུས་ཚོད་མང་པོ་འཕྲོ་བརླག་འགྲོ་དུས་དེ་ལས་མར་དམྱལ་བ་ལ་ཕྱིན་བྱས་ཡང་བསྐྱར་ཐེག་པ་ཆེན་པོའི་ཆོས་བྱས་བྱང་ཆུབ་ཀྱི་སེམས་སློབ་སྦྱོང་བྱས་ནས་ཡར་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་དེ་ད་མགྱོགས་པ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་འཇམ་དཔལ་ཐབས་ལ་མཁས་པ་རེད་གསུང་གི་འདུག་འོ་དེ་གསུང་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་རེད་ཤག་བྱས་ཙང་ད་འདི་ཚོའི་གྲས་དེ་གང་ལྟར་རྒྱ་གར་ནང་ལོགས་ལ་འདི་ཚོའི་གྲས་དེ་གསང་བ་ཡིན་ས་རེད་བ། ལས་སླ་པོ་ཅིག་གསང་སྔགས་ཀྱི་ཆོས་ད་ཨ་ཅང་ཅང་དེ་ཐེག་པ་ཆེན་པོའི་ཆོས་འདི་ཚོ་ཡང་གསང་བ་རང་ཡིན་ས་རེད་མ་གཏོགས་ཡོངས་གྲགས་བྱས་ནས་བཤད་པ་དེ་འདྲ་ཡིན་ས་མ་རེད། ད་འདི་ཕལ་ཆེར་ངས་འདུག་ལྟ་བསྡད་དུས་ང་ཚོ་བོད་ལ་ཡ་བསྟན་པ་ཕྱི་དར་གྱི་ཁ་སོ། ཨ་ནི་བསྟན་པ་ཕྱི་དར་ལ་ཨ་ནི་བཀའ་གདམས་པའི་བླ་མ་བཀའ་གདམས་པའི་བླ་མ་ནང་ནས་ཀྱང་ཨ་ནི་དཔེ་དགེ་བཤེས་ཨ་ནི་ག་ལ་པོ་ཏོ་བ་དང་ཤ་ར་བ་དང་ཕྱེད་ཀ་བ་དང་འདི་ཚོའི་ཁ་ཐུག་ནས་ཨ་ནི་མ་ད་འདི་ཚོགས་བཤད་དང་སློབ་བཤད་ཟེར་ཞིག་འདུག་སློབ་བཤད་ལབ་ན་སློབ་མ་ཁ་ཤས་ལ་བཤད་དེ། ཚོགས་བཤད་ལབ་ན་ཨ་ནི་དཔེ་ཚོགས་ཡོངས་སུ་རྫོགས་པར་བཤད་དེ། ད་འདི་སློབ་བཤད་བྱས་ན་འགྲིག་གི་མི་འདུག་ཚོགས་བཤད་བྱས་ན་ཡག་ས་རེད་ཟེར་ནས་ཨ་ནི་དཔེ་གསང་སྔགས་ཀྱི་ཆོས་ཡིན་ན་ད་དུ་སྤྱི་བཏང་ནས་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ག་དེ་པ་ཡོངས་གྲགས་བྱས་ནས་མི་ཚང་མ་ལོ་ལ་མ་བཤད་དེ་དེ་ཡོང་སྟངས་འགྲོ་དེ་དེ་འདྲ་ཅིག་ཡོང་མེད་འགྲོ་བསམ་གྱི་འདུག་ད་འགྲོ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འདུག་བལྟས་པ་ཡིན་ན་དེ་འདྲ་ཡིན་ས་རེད་བསམ། ད་ངས་དེ་རིང་འོན་ཅི་ན་ཤོ་ལོ་ཀ་ཁ་ཤས་ཤིག་འགྲོ་དགོས་ངེས་སུ་འདྲ་ཆགས་སྟེ་ཡིན་ནས་ད་ལོ་རྒྱུས་འགྲོ་མང་པོ་བཤད་བྱས་དེ་འདྲ་འདྲ་ཞིག་ལྷག་སོང་། དེ་རིང་མཚམས་འདི་བཞག་གི་ཡིན། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་འདི་བ་ད་ཕལ་ཆེར་ང་དཀའ་ལས་ཁག་པོ་རེ་ཞིག་འདུག་ད་འདི་བ་ལ་ འགྲུལ་བ་འདྲ་བོ་ཅིག་མང་པོ་ཡོང་ཡ་ཡོད། ད་དེ་འདྲའི་རྐྱེན་བྱས་ད་གང་ཞིག་བཟོ་ཐུབ་ཀྱི་མེད་ཧ་མ་སོང་། གལ་སྲིད་མགྱོགས་པོ་བཟོ་ཐུབ་པ་ཡིན་ན་ཡང་བདུན་ཕྲག་འདིའི་ནང་ལ་ཡང་ཉུང་མཐའ་ལ་ཡང་བསྐྱར་སློབ་ཁྲིད་གཅིག་བྱེད་ཐུབ་ཡ་གི་རེ་བ་འདྲ་བོ་བྱས་ཡིན། ད་ག་ཡིན། ད་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།